ཁམས་བཟང་། ང་རེ་བ་གཙུག་ལག་སློབ་གཉེར་ཁང་ནང་ལོགས་ལ་ཡ་ཁྲིམས་ཀྱི་ཐོག་ལ་སློབ་སྦྱོང་ཆེད་དུ་བྱེད་བཞིན་པའི་སློབ་མ་ཅིག་ཡིན། བྱས་ཙང་ངས་དེ་རིང་ཁྲིམས་ལུགས་དང་འབྲེལ་བའི་བརྗོད་གཞི་ཤེས་རིག་ཐོན་དངོས་ཀྱི་བདག་དབང་། དབྱིན་སྐད་ཐོག་ཞུས་པ་ཡིན་ན་Intellectual Property Right སྒང་ལ་ཡ་མདོར་བསྡུས་ཙམ་ཞུ་ཡ་ཡིན། ཤེས་རིག་གི་ཐོན་དངོས་ལབ་ན་ག་འདྲ་ཅིག་ལབ་དགོས་རེད་ཅེས་ཞུས་པ་ཡིན་ན། མིའི་རྣམ་དཔྱོད་ཀྱིས་བསྐྲུན་པའི་གསར་གཏོད་ཀྱི་རང་བཞིན་ལྡན་པའི་དངོས་པོའམ་བརྩམས་ཆོས་ཤིག་ལ་ལབ་དགོས་རེད། ཤེས་རིག་ཐོན་དངོས་ནང་ལོགས་ལ་ཡ་ག་རེ་ག་རེ་ཚུད་དགོས་རེད་ཅེས་ཞུས་པ་ཡིན་ན། གསར་གཏོད་ཀྱི་རང་བཞིན་ལྡན་པའི་དངོས་པོ། ཨ་ནི་བརྩམས་ཆོས། སྒྱུ་རྩལ། བཟོ་བཀོད། ཚོང་དང་འབྲེལ་བའི་ཚོང་རྟགས་དང་པར་རིས། རི་མོ་ལ་སོགས་པའི་སྒྱུ་རྩལ་དང་གསར་གཏོད་ཀྱི་རང་བཞིན་ལྡན་པའི་དངོས་པོ་མང་དག་ཅིག་ཚུད་དེ་ཡོད་རེད། ཤེས་རིག་གི་ཐོན་དངོས་ཀྱི་བདག་དབང་ནང་ལོགས་ལ་ཡ་དངོས་པོ་ག་འདྲ་ཅིག་ཐོ་འགོད་བྱེད་ཐུབ་ཀྱི་རེད། ཡང་མིན་ན་ཞབས་ཞུའི་རྣམ་གྲངས་ག་འདྲ་ཅིག་ཐོ་འགོད་བྱེད་ཐུབ་ཀྱི་རེད། ཡང་ན་ཤེས་རིག་གི་ཐོན་དངོས་ཀྱི་བདག་དབང་ལབ་ན་དབྱེ་ན་ག་རེ་ག་རེ་ཡོད་རེད་ཅེས་ཞུས་པ་ཡིན་ན། དང་པོ་དེ་ལ་ཡ་ང་ཚོས་སྒེར་གཅོད་ཀྱི་བདག་དབང་། དབྱིན་སྐད་དུ་ཞུས་པ་ཡིན་ན་Patent Right། Patent Right འདི་སྤྱིར་བཏང་ག་འདྲ་ཅིག་ལ་ང་ཚོ་Patent Right འདི་ཐོ་འགོད་བྱེད་ཐུབ་ཀྱི་རེད་ཅེས་ཞུས་པ་ཡིན་ན། དངོས་པོ་གཅིག་བཟོ་ཡག་གི་བརྒྱུད་རིམ་དམིགས་བསལ་ཅན། ཡང་མིན་ན་དངོས་པོ་འདི་བཟོ་ཡག་གི་ཐབས་ལམ་དམིགས་བསལ་ཅན། ཐུན་མོང་མ་ཡིན་པ་དེ་འདྲས་ཡོད་པ་ཡིན་ནའི་ང་ཚོ་སྒེར་གཅོད་ཀྱི་བདག་དབང་ནང་ལོགས་ལ་ཡང་ཐོ་འགོད་བྱེད་ཐུབ་ཀྱི་རེད། དངོས་པོ་ཁོ་རང་ཡང་ཨ་ནི་ང་ཚོ་སྒེར་གཅོད་ཀྱི་བདག་དབང་ནང་ལོགས་ལ་ཡང་ཐོ་འགོད་བྱེད་ཐུབ་ཀྱི་རེད། ཨ་ནི་ང་ཚོ་དཔེ་ཆ་བཞག་པ་འདྲ་ན་སྨན་འདྲ་བོ་ཆ་བཞག་པ་ན་སྨན་ཁོ་རང་གི་བཟོ་ཡག་གི་བརྒྱུད་རིམ། ཡང་མིན་ན་བཟོ་སྟངས་ཀྱི་ཐབས་ལམ། ཡང་མིན་ན་བཟོ་སྟངས་ཀྱི་རྩལ་འདི་ཡང་ང་ཚོ་སྒེར་གཅོད་ཀྱི་བདག་དབང་ནང་ལོགས་ལ་ཡང་ཐོ་འགོད་བྱེད་ཆོག་གི་རེད་ལ། སྨན་ཁོ་རང་གསར་དུ་བཏོད་པའི་སྨན་ཁོ་རང་ཡང་ང་ཚོ་སྒེར་གཅོད་ཀྱི་བདག་དབང་ནང་ལོགས་ལ་ཡང་ཐོ་འགོད་བྱེད་ཐུབ་ཀྱི་རེད། ཨ་ནི་སྒེར་གཅོད་ཀྱི་བདག་དབང་ནང་ལོགས་ལ་ཐོ་འགོད་བྱེད་ཡག་གི་དངོས་པོ་ཁོ་རང་ལ་ཡང་ཆ་རྐྱེན། ཡང་མིན་ན་ཁོ་རང་ལ་མཐུན་རྐྱེན་ག་རེ་འཛོམས་དགོས་རེད། དམིགས་བསལ་གྱི་ཁྱད་ཆོས་ག་རེ་དགོས་རེད་ཅེས་ཞུས་པ་ཡིན་ན། དང་པོ་འདི་ལ་ཡ་ཁོ་རང་གསར་བ་ཡིན་པ། གསར་གཏོད་བྱས་པའི་དངོས་པོ་ཞིག་ཡིན་པ། གསར་གཏོད་ཀྱི་རང་བཞིན་ལྡན་པ་ཞིག་ཡིན་པ། གཉིས་པ་འདི་ལ་ཡ་བེད་སྤྱོད་ཅན་ཞིག་ཡིན་པ། བེད་སྤྱོད་མེད་རྒྱུ་གི་དངོས་པོ་ཅིག་ང་ཚོ་སྒེར་གཅོད་ཀྱི་བདག་དབང་ནང་ལོགས་ལ་ཡ་ཐོ་འགོད་བྱས་པ་ཡིན་ན་ང་ཚོ་བྱེད་མ་ཐུབ་ཡ་ཅིག་རེད། གསུམ་པ་འདི་ལ་ཡ་སྤྱིར་བཏང་ཅན་ཅིག་མ་ཡིན་པ། འཛམ་གླིང་མི་ཚང་མས་ཧ་གོ་བསྡད་རྒྱུ། མི་ཚང་མ་གིས་ནམ་རྒྱུན་བྱེད་བསྡད་ཡ་དེ་འདྲས་མ་ཡིན་པ། དཔེ་ཆ་བཞག་ན་ང་ཚོ་ཞིང་ཁ་རྨོ་རྒྱག་ཡ་དེ་འདྲས་སྒེར་གཅོད་ཀྱི་བདག་དབང་ནང་ལོགས་ལ་ཡ་ཐོ་འགོད་བྱེད་ཡ་ཡིན་ལབ་ན་ཡོང་མ་སྲིད་པ་ཅིག་རེད། ཤེས་རིག་ཐོན་དངོས་ཀྱི་བདག་དབང་གི་དབྱེ་ན་གཉིས་པ་དེ་ལ་ཡ་དཔེ་སྐྲུན་གྱི་བདག་དབང་། དབྱིན་སྐད་ཐོག་ཞུས་པ་ཡིན་ན་Copyright། དཔེ་སྐྲུན་གྱི་བདག་དབང་གི་རང་བཞིན་འདྲ་བོ་དེ་ག་འདྲས་རེད་ལབ་པ་ཡིན་ན། རྩོམ་པ་པོ་ཞིག་གིས་དཔེ་དེབ་འདི་པར་སྐྲུན་བྱས་པའི་ཉིན་མོ་དེ་ནས་བཟུང་ཨ་ནི་བདག་དབང་འདི་རང་བཞིན་གྱིས་ཐོབ་བསྡད་པ་ཅིག་རེད། ཁྲིམས་ཀྱི་ཐོག་ནས་རང་བཞིན་གྱིས་དཔེ་དེབ་འདི་ལ་ཡ་སྲུང་སྐྱོབ་ཡོད་བསྡད་པ་ཞིག་རེད། དཔེ་དེབ་འདི་ང་ཚོ་ཉི་མ་འདི་དཔེ་དེབ་འདི་པར་སྐྲུན་བྱས་པའི་ཉི་མ་དེ་ནས་བཟུང་ནས་རྒྱལ་ཁབ་ཁ་ཤས་ལ་ཡ་ལོ་70། རྒྱ་གར་ནང་ལོགས་ཆ་བཞག་པ་ན་ལོ་60། ལུང་པ་ཁ་ཤས་ལ་ཡ་ལོ་50་དེ་འདྲའི་དེ་འདྲའི་གི་དུས་ཡུན་ནང་ལོགས་ལ་ཡ་ཁྲིམས་ཀྱི་སྲུང་སྐྱོབ་ཐོབ་དགོས་ཡོད་རེད། ཨ་ནི་དཔེ་སྐྲུན་གྱི་བདག་དབང་ནང་ལོགས་ལ་ཡ་ག་རེ་ག་རེ་ཚུད་ཡོད་རེད་ཅེས་ཞུས་པ་ཡིན་ན། གླུ་གཞས་གསར་རྩོམ། དཔེ་དེབ་པར་སྐྲུན། གློག་བརྙན། བརྙན་ཐུང་། པར་རིས། སྐུ་འདྲ་ཡི་རིགས། རི་མོའི་སྒྱུ་རྩལ་ལ་སོགས་པའི་སྒྱུ་རྩལ་གྱི་རྣམ་གྲངས་མང་པོ་ཅིག་ཚུད་བསྡད་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་དཔེ་སྐྲུན་གྱི་བདག་དབང་ལ་ཡ་རྡོག་རོལ་ཐེབས་སྟངས་སྒང་ལ་ཡ་དཔེ་གཅིག་བཞག་པ་ཡིན་ན། ང་ཚོ་རྩོམ་པ་པོ་ཞིག་གིས་རྩོམ་ཡག་པོ་བྲིས་རྒྱུ་འདི་མི་གཞན་པ་གཅིག་གིས་མར་གཅིག་པ་གཅིག་རྐྱང་བཤུས་ནས་སོ་སོས་བྲིས་ཡོད་མདོག་མདོག་བྱས་ནས་མིང་སྦྱར་ནས་དེ་འདྲས་བྱས་ཡ་ལ་སོགས་པ་འདི་ཚོ་ནི་ང་ཚོ་དཔེ་དེབ་དཔེ་སྐྲུན་གྱི་བདག་དབང་ལ་ཡ་རྡོག་རོལ་ཐེབས་སྟངས་གཅིག་རེད། ཤེས་རིག་ཐོན་དངོས་ཀྱི་བདག་དབང་གསུམ་པ་འདི་ལ་ཡ་ཚོང་རྟགས། དབྱིན་སྐད་དུ་ཞུས་ན་ཊེ་ཌི་མཱག། ཚོང་རྟགས་འདི་ག་འདྲས་ཅིག་ཆགས་ཡོད་རེད་ཅེས་ཞུས་པ་ཡིན་ན། དངོས་ཟོག་གི་ངོ་བོ་མཚོན་ཐུབ་ཡ། ཡང་མིན་ན་བཟོ་གྲྭ་ཞིག་གི་ངོ་བོ་མཚོན་ཐུབ་ཡ། ཡང་མིན་ན་ཞབས་ཞུའི་རྣམ་གྲངས་ཀྱི་ངོ་བོ་མཚོན་ཐུབ་ཡ། མཚོན་རྟགས་ཡོད་པ་ཡིན་ན་ཨ་ནི་ཚོང་འདི་ཡག་པོ་ཡོང་མ་ཡོང་འདི་ང་ཚོ་ཚོང་རྟགས་ལ་རག་ཆེན་པོ་ཞིག་རག་ལས་ཡོད་རེད། གལ་སྲིད་མི་གཅིག་གིས་ཚོང་ཟོག་སྤུས་ཀ་ཡག་པོ་ག་འདྲས་ཤིག་བཏོན་པ་ཡིན་ནའི་གལ་སྲིད་ཚོང་རྟགས་མེད་པ་ཡིན་ན་གཞན་གྱིས་རྐུ་འཁྱེར་བྱེད་ཡག་གི་ཉེན་ཁ་ཆེན་པོ་ཞིག་རག་ཡོད་རེད། འདི་ནང་ལོགས་ལ་ཡ་ང་ཚོ་གལ་སྲིད་ཚོང་རྟགས་ཡོད་པའི་རྒྱུ་མཚན་གྱིས་ཕར་ཕྱོགས་ཀྱི་ངོ་རྟགས་ཡག་པོ་ཆོད་ཡ། ཚོང་ཟོག་སྒང་ལ་ཡ་ཚོང་ཟོག་དེ་སྤུས་ཀ་ཡག་པོ་ཡོད་མེད་ན་ཚོང་རྟགས་ཡོད་པའི་རྒྱུ་མཚན་གྱིས་ཚོང་ཟོག་སྤུས་ཀ་ཡག་པོ་དེ་ཨ་ནི་དངོས་གནས་ཉོ་མཁན་ཡིན་པ་ཡིན་ནའི་ཕན་ཐོགས་ཆེན་པོ། ཚོང་ཟོག་ངོ་ཤེས་ཐུབ་ཡ་དང་བཙོང་མཁན་ཡིན་པ་ཡིན་ནའི་ཨ་ནི་ཁེ་བཟང་ཡོང་ཡ་དང་དེ་འདྲའི་གི་ཁེ་ཕན་ཆེན་པོ་ཡོད་རེད། ཚོང་རྟགས་ནང་ལོགས་ལ་ག་རེ་ག་རེ་ཡོང་ཆོག་གི་རེད་ཞུས་པ་ཡིན་ན། ལས་རྟགས། ཨ་ནི་མིང་། ཚོང་སྒྲ་གི་རིགས། ཡང་མིན་ན་སྐད། སྐད་ཀྱི་གདངས་དམིགས་བསལ་དེ་འདྲས་ཡོང་ཆོག་གི་རེད། ཡང་ན་ཅིག་རི་མོ་རིགས་དེ་འདྲས་ཡིན་ནའི་ཡོང་ཆོག་གི་རེད། ཡིག་རིགས། ཡང་མིན་ན་ཚགས་དེ་འདྲས་ཡིན་ནའི་དེ་འདྲས་ཚོ་ད་སྣ་ཁ་འདྲ་མ་འདྲ་དེ་འདྲས་མང་པོ་ཞིག་ཡོང་ཆོག་གི་རེད། སྤྱིར་བཏང་ ད་འཛམ་གླིང་རྒྱལ་སྤྱིའི་ནང་ལོགས་ལ་ཡ་ཚོང་རྟགས་སྐད་གྲགས་ཆེན་པོ་འདི་འདྲའི་མང་པོ་ཞིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཀུ་ཤུ་རྟགས་ཅན་གྱི་ཚོང་རྟགས་དང་། ཨ་ནི་སེམ་སང་གི་ཚོང་རྟགས། གུ་གལ་གྱི་ཚོང་རྟགས། ཀོ་ཀོ་ཀོ་ལ། ཨ་ནི་པེབ་སི་ལ་སོགས་པའི་ཨ་ནི་ཚོང་རྟགས་དངོས་གནས་འཛམ་གླིང་ནང་ལོགས་ལ་གྲགས་ཆེ་བ་མང་པོ་ཞིག་ཡོད་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡང་དེང་སང་ད་ཚོང་གི་ཐོག་ལ་ཡང་དོ་སྣང་ཡོད་པ་བྱས། ཚོང་རིགས་ཐོག་ལ་ཡང་ཏོག་ཙམ་ད་ང་ཚོ་ཡར་རྒྱས་འགྲོ་བཞིན་པའི་དུས་ཚོད་འདི་ལ་ཡང་ང་ཚོ་ལ་བོད་པའི་ནང་ལོགས་ལ་ཡང་ཨ་ནི་ཚོང་རྟགས་ཡོད་པའི་ཨ་ནི་བཟོ་གྲྭ་མང་དག་ཅིག་ཡོད་རེད། ཨ་ནི་ཚོང་རྟགས་ཡོད་རྒྱུ་འདི་ངས་ཐོ་འགོད་བྱས་ཡོད་མེད་ད་ངས་གང་ཧ་མ་སོང་། དེ་ལས་ཡིན་ནའི་ང་ཚོ་ཚོང་རྟགས་ཡོད་རྒྱུ་གི་ཨ་ནི་བཟོ་གྲྭ་བཟོ་ཚོང་ཁང་དཔེ་ཆ་བཞག་པ་ན་ནོར་གཅོད་ལག་ཤེས་བཟོ་ཚོང་ཁང་། ཨ་ནི་སྤྲིན་དཀར། སྐེ་རགས། རྒྱ་གར་ལོ་མ། ཨ་ནི་ང་ཚོ་ཞབས་ཞུའི་ཁོངས་ལ་གཏོགས་པའི་ང་ཚོ་དཔེ་ཆ་བཞག་ན་གངས་ལྗོངས་འགྲིམ་འགྲུལ་ཁང་། ཨ་ནི་ཨ་མ་འགྲིམ་འགྲུལ་ཁང་། ཨ་ནི་དེ་འདྲས་ལ་སོགས་པ་མང་དག་ཅིག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཚོང་རྟགས་ཡོད་པའི་དངོས་པོ་མང་དག་ཅིག་ཡོད་དང་ཡོད་བཞིན་པ་རེད། བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཚོང་རྟགས་དེ་དང་དེ་ལྟ་བུ་མང་པོ་ཞིག་ཡོད་པའི་རྒྱུ་མཚན་གྱིས། ང་ཚོ་ཡིན་པ་ཡིན་ནའི་ཁོང་ཚོའི་ཚོང་ཟོག་ལ་ཡ་ངོ་རྟགས་ཆོད་ཡ་དང་། ཚོང་པ་ཁོ་རང་ཚོ་ཡིན་པ་ཡིན་ནའི་ཨ་ནི་ཚོང་ཟོག་འདི་སྲུང་སྐྱོབ་ཡག་པོ་ཐུབ་ཡ། ཨ་ནི་ད་ལྟ་ཚོང་ཟོག་ཡོད་དང་ཡོད་བཞིན་པ་དེ་ཚོ་ཨ་ནི་ཁྲིམས་མཐུན་གྱི་ཐོག་ནས་ཐོ་འགོད་བྱེད་ཐུབ་པ་ཡིན་ན་དེ་ལས་ཀྱང་དགེ་མཚན་ཆེ་བ་དང་ཡག་ག་ཡོད་རེད་བསམ་གྱི་འདུག། ཤེས་རིག་ཐོན་དངོས་བདག་དབང་གི་དབྱེ་ན་བཞི་པ་དེ་ལ་ཡང་བཟོ་བཀོད་ཀྱི་བདག་དབང་དབྱིན་སྐད་ཐོག་ཞུས་པ་ཡིན་ན་Design Right། བཟོ་བཀོད་ཀྱི་བདག་དབང་འདི་ག་འདྲས་ཅིག་ལ་ལབ་དགོས་རེད་ཞུས་པ་ཡིན་ན། ང་ཚོས་མིག་གིས་མཐོང་དང་མཐོང་བཞིན་པའི་ཨ་ནི་མོ་ཊ། གནམ་གྲུ། ཨ་ནི་ལྷམ་གོག། ཨ་ནི་སྲིད་ལམ། ལ་སོགས་པའི་ཨ་ནི་ང་ཚོ་དངོས་པོ་བཟོ་བཀོད་མ་འདྲ་བ། ཚད་གཞི་མ་འདྲ་བ། ཚོན་མདོག་མ་འདྲ་བ། དེ་འདྲས་ཀྱི་དབྱིབས་དང་རྣམ་པ་མང་པོ་ཡོད་བསྡད་པ་འདི་ང་ཚོ་ཁྲིམས་ཐོག་ནས་བཤད་པ་ཡིན་ན། འདི་བཟོ་བཀོད་ཀྱི་བདག་དབང་ནང་ལོགས་ལ་ཡ་ཨ་ནི་ཁྲིམས་ཀྱི་སྲུང་སྐྱོབ་ཐོབ་ཡ་ཡོད་རེད། གལ་སྲིད་འདི་ནང་ལོགས་ལ་ཡ་ཐོ་འགོད་བྱས་པ་ཡིན་ན། ང་ཚོས་དཔེ་ཆ་བཞག་པ་ཡིན་ན་ང་ཚོ་ཀོ་ཀོ་ཀོ་ལ་གི་ང་ཚོ་ཤེལ་དམ་འདྲ་ཆ་བཞག་པ་ཡིན་ན་འདི་གི་བཟོ་ལྟ་དབྱིབས་དང་འདི་ལྟ་བུ་ཅིག་དངོས་པོ་ཅིག་ཨ་ནི་མི་གཞན་པ་གིས་ཨ་ནི་ཀུ་ཤུ་བརྒྱབ་ནས་གཅིག་པ་བཟོ་མ་ཐུབ་ཡ། དཔེ་ཆ་བཞག་ན་ང་ཚོ་ཁ་པར་ཅིག་ཡིན་པ་ཡིན་ན་ཁ་པར་འདི་བཟོ་བཀོད་གཅིག་པ་གཅིག་རྐྱང་ཡིན་པ་ཅིག་གཞན་གྱིས་དངོས་གནས་དཔེ་བཤུས་བརྒྱབ་ནས་བཟོ་མ་བཅུག་ཡ། དེ་འདྲས་ཀྱི་ཐོབ་ཐང་གལ་སྲིད་བཟོ་བཀོད་ཀྱི་བདག་དབང་ནང་ལོགས་ལ་ཡ་ཐོ་འགོད་བྱས་པ་ཡིན་ན་དེ་འདྲས་ཀྱི་ཨ་ནི་སོ་སོའི་གི་གསར་གཏོད་བྱས་པ་འདི་ལ་ཡ་ཆེ་མཐོང་དང་ཨ་ནི་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་ཐོབ་ཀྱི་ཡོད་རེད། ཤེས་རིག་ཐོན་དངོས་བདག་དབང་གི་དབྱེ་ན་ལྔ་པ་འདི་ལ་ཡ། འབྱུང་ཁུངས་དམིགས་བསལ་ཅན་གྱི་ཐོན་དངོས། དབྱིན་སྐད་དུ་ཞུས་པ་ཡིན་ན་Geographical Indication། དངོས་པོ་མ་འདྲ་བ་མང་པོ་ཅིག་ལ་ཡ་ཐོན་ཁུངས་དམིགས་བསལ་ཡོད་པའི་རྒྱུ་མཚན་གྱིས་རང་བཞིན་གྱིས་ཨ་ནི་ཁྲིམས་ཀྱི་བདག་དབང་ཐོབ་འགྲོ་གི་རེད། དཔེ་ཆ་བཞག་པ་ཡིན་ན་རྡོ་རྗེ་གླིང་གི་ཇ་འདྲ་བོ་ཆ་བཞག་པ་ཡིན་ན། རྡོ་རྗེ་གླིང་གི་ཇ་འདི་རྡོ་རྗེ་གླིང་རང་ནས་ཐོན་ཁུངས་ཅིག་ཡིན་པ་སོང་ཙང་རང་བཞིན་གྱིས་ཁྲིམས་ཐོག་ལ་ཡ་སྲུང་སྐྱོབ་ཐོབ་ཀྱི་ཡོད་རེད། དཔེ་གཉིས་པ་རུ་ཞུ་ཞུ་ཡིན་ན་ང་ཚོ་མའི་སོར་གྱི་ཨ་ནི་གོས་ཆེན། ཡང་ན་མའི་སོར་གྱི་སྣུམ། དེ་ཚོའི་རིགས་མང་པོ་ཅིག་མའི་སོར་རང་ནས་ཐོན་པ་ཡིན་ཙང་ཨ་ནི་མའི་སོར་ཁོ་རང་ལ་ཡང་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་ཐོབ་ཡོད་རེད། ཐོན་ཁུངས་དམིགས་བསལ་ཅན་གྱི་ཐོན་དངོས་ཀྱི་ཐོག་ལ་ཡང་རྩོད་རྙོག་ཅིག་དཔེ་རུ་དྲངས་པ་ཡིན་ན། བ་སི་མ་ཏི་འབྲས། བ་སི་མ་ཏི་འབྲས་ཀྱི་བདག་དབང་ཐོག་ལ་ཡང་ཨ་ནི་ཨ་རིའི་བཟོ་གྲྭ་ཅིག་དང་ཡང་རྒྱ་གར་གཉིས་ཀྱི་བར་ལ་ཡང་བདག་དབང་ཐོག་ལ་ཡང་ཨ་ནི་ཁྲིམས་གཏུག་བྱུང་བ་རེད། ཁྲིམས་གཏུག་བྱུང་ནས་ཨ་ནི་རྒྱ་གར་དེ་བདག་དབང་གི་ཐོག་ལ་ཡང་རྒྱལ་ཁ་ཐོབ་རེད། འདི་ཐོབ་དགོས་རྒྱུ་མཚན་ག་འདྲ་ལབ་ན། ང་ཚོས་བ་སི་མ་ཏི་གི་འབྲས་ཀྱི་འབྱུང་ཁུངས་འདི་རྒྱ་གར་ཡིན་པ་བྱས། མི་ལོ་སྟོང་ཕྲག་མང་པོའི་སྔོན་ནས་འདི་གི་བདག་དབང་འདི་རྒྱ་གར་ལ་ཡོད་པ་སོང་ཙང་ཨ་ནི་ཁྲིམས་ཀྱི་ཐོག་ནས་རྒྱ་གར་ལ་ཡང་རྒྱལ་ཁ་ཐོབ་པ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་དེ་དང་དེ་འདྲ་བའི་དངོས་པོ་མང་པོ་ཅིག་ང་ཚོ་ཁྲིམས་ཀྱི་ཐོག་ནས་ཨ་ནི་སྲུང་སྐྱོབ་བྱེད་ཡ་ཡོད་རེད་བསམ་གྱི་འདུག། བྱས་ཙང་ངས་ཁོང་ལ་ཡང་ཤེས་རིག་ཐོན་དངོས་ཀྱི་བདག་དབང་གི་དབྱེ་གནས་སྐོར་ལ་ཡང་ངས་མང་པོ་ཅིག་བཤད་ཟིན་པ་རེད། ཤེས་རིག་ཐོན་དངོས་ནང་ལོགས་ལ་ཡང་ག་རེ་ཚུད་ཡོད་རེད་ལབ་པ་ཡིན་ན། སྒྱུ་རྩལ་དང་། ཨ་ནི་ཚོང་ལས་ལ་སོགས་པ་མང་པོ་ཞིག་ཚུད་དེ་ཡོད་རེད། དེ་ཚོའི་གྲས་དེ་ཨ་ནི་ཚུལ་བཞིན་མཚུངས་པ་ཅིག་ཁྲིམས་ཀྱི་ཐོག་ནས་སྲུང་སྐྱོབ་བྱེད་ཐུབ་པ་ཡིན་ན། ཨ་ནི་གང་ཟག་སྒེར། སྒྱུ་རྩལ་བ་དང་ཨ་ནི་ཚོང་ལས་པ། གསར་གཏོད་པ་དེ་ཚོ་ལ་ཡང་ཁེ་ཕན་ཡོད་པ། གང་ཞིག་ལ་ཡང་སྤྱི་ཚོགས་ཧྲིལ་པོ་ལ་ཡང་ཨ་ནི་ཁེ་ཕན་ཆེན་པོ་ཡོད་རེད། དཔེ་ཆ་བཞག་པ་ཡིན་ན་སྔ་མོ་གདོད་མའི་དུས་རབས་ནས་ཕྱིན་ད་ལྟའི་བར་དུ་ཡང་གསར་གཏོད་ཀྱི་རྣམ་པ་མང་པོ་བྱུང་བའི་རྒྱུ་མཚན་གྱིས་སྤྱི་ཚོགས་ཁྱོན་ཡོངས་ལ་ཡང་ཡར་རྒྱས་ཤུགས་ཆེན་པོ་ཞིག་བྱུང་ཡོད་རེད། གལ་སྲིད་གསར་གཏོད་སྒང་ལ་ཡང་ང་ཚོ་ཆེ་མཐོང་དང་དེ་འདྲས་མ་སྤྲད་པ་ཡིན་ན། རང་བཞིན་གྱིས་གསར་གཏོད་བྱེད་མཁན་གྱི་སྤྲོ་སྣང་བརླག་འགྲོ་ཡ། འདུན་པ་ཡལ་འགྲོ་ཡ། དེ་འདྲའི་ཨ་ནི་འགོག་རྐྱེན་མང་པོ་ཅིག་འཕྲད་སྲིད་པ་རེད། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ ལྟ་བ་ཡིན་ན་དེང་སང་ཚོང་རིག་དང་སྒྱུ་རྩལ་འདི་ཚོའི་ཐོག་ལ་ཡང་ཡར་རྒྱས་ཤུགས་ཆེན་པོ་འགྲོ་གི་ཡོད་དུས་ཙམ་པ་ང་ཚོ་ཨ་ནི་ཤེས་རིག་ཐོན་དངོས་ཀྱི་བདག་དབང་སྒང་ལ་ཡང་ང་ཚོ་དོ་སྣང་བྱེད་ཡ་དང་ཨ་ནི་ཤེས་རིག་གི་ཐོན་དངོས་དེ་ཚོ་ཨ་ནི་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཡ་སྒང་ལ་ཡང་ང་ཚོ་འབད་བརྩོན་དང་ཤུགས་རྒྱག་ཡ་དེ་གལ་ཆེན་པོ་ཞིག་རེད། སྤྱིར་བཏང་ང་ཚོ་བོད་པའི་གཏམ་དཔེ་ནང་ལོགས་ལ་ཡ། འཇིག་རྟེན་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་ཡིན་ལབ་ཡ་དེ་ད་ང་ཚོ་གཏམ་དཔེ་ཅིག་རེད་དེ། ཡིན་ནའི་ང་ཚོ་ཤེས་རིག་ཐོན་དངོས་བདག་དབང་གི་ཆ་ནས་བཤད་པ་ཡིན་ན་ཚུལ་བཞིན་འགྲོ་གི་ཡོད་མ་རེད། བྱས་ཙང་དེང་སང་འཇིག་རྟེན་ཐམས་ཅད་ལད་མོ་ཡིན། ལད་མོའི་ནང་ནས་སུ་མཁས་ཡིན་ཅེས་མི་གཞན་གྱི་བརྩམས་ཆོས་རྐུ་མ་རྒྱག་དང་གཞན་གྱི་གསར་གཏོད་ལ་ལད་ཟློས་བྱས་ཏེ་གཞན་གྱི་བྱས་པ་དེ་ལ་ཡང་ལད་མོ་འདྲ་བྱེད་མ་བསྡད་པ་བྱས། སོ་སོའི་རང་ཉིད་ཀྱི་རྣམ་དཔྱོད་དང་རིག་པ་བེད་སྤྱོད་བཏང་གིས་གསར་གཏོད་ཀྱི་ལས་ལ་ཞུགས་དགོས་ཡ་དང་སྒྱུ་རྩལ་ལྡན་པའི་བརྩམས་ཆོས་མང་པོ་ཞིག་བརྩམས་དགོས་ཡ་དེ་ང་ཚོ་གལ་ཆེན་པོ་ཞེ་དྲག་རེད་ལ། ཨ་ནི་ཤེས་རིག་ཐོན་དངོས་ཀྱི་བདག་དབང་ཐོག་ལ་ཡང་ང་ཚོ་ཤུགས་རྒྱག་ཡ་དེ་གལ་ཆེན་པོ་ཆགས་ཡོད་རེད། བྱས་ཙང་ངས་དེ་རིང་གི་བཤད་མཚམས་ད་ག་རང་ནས་མཚམས་བཞག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ།